ཚང་མ་ཁམས་བཟང་། ད་ནམ་རྒྱུན་ཁོང་གིས་ཐད་གཏོང་བྱས་ན་རེད། བརྙན་ལེན་ན་རེད། ང་ཧི་བོད་ཀྱི་སྐད་དང་ཡི་གེ་རིག་གནས་རིག་གཞུང་ཐད་ལ་འབྲེལ་བ་ཡོད་ལ་སྐད་ཆ་མང་པོ་ཟིག་དྲིས་འདུག་ག་ལ། མཆོད་ཡོན་ནང་དང་དྲ་ཐོག་གང་གི་ཐོག་ལ་སྔོག་ད་དེ་རིང་ཡིན་ན་ངས་ཀྱི་ཁོང་ལ་སྟབས་བདེ་བའི་གི་བཅར་འདྲི་ཁ་ཤས་ཟིག་ཞུ་གྱིན། བུ་མོ་ཡི་བཀའ་ས་ཆ་གང་གི་བུ་མོ། དེ་ནས་ཁོ་ལ་ནམ་རྒྱུན་ཚང་མས་དོ་ཁུར་དང་རྒྱབ་སྐྱོར་གནང་རྒྱུ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཕིང་གོ། ཀུ་ཤུ། ཕུ་ཐག་ལ་ག་རེ་ལབ་དགོས་རེད། ཕུ་ཐག་རྒུན་འབྲུམ། ད་དྲི་བ་གང་ལ་མིན་དེ་ཅི་ཡིན་འགྲོ། དངོས་གནས་དྲང་གནས་སྙིང་རྗེ་མོ་འདྲ་འདུག་ཡ། བོད་ལྭ་གྱོན་པ་དང་བོད་ལྷམ་གྱོན་པ། བོད་སྐད་བཤད་པ་འདི་གི་ཐོག་ནས་ང་ལ་དངོས་གནས་ཅིག་སེམས་གཏིང་གི་ནང་དེ་ཅིག་བླ་ན་མེད་པའི་གི་སྤྲོ་བ་ཅིག་སྤྲད་བྱུང་། དེ་འདྲ་ཡིན་དུས་ང་ཚོའི་གི་ཐད་གཏོང་འདི་དང་འདི་འདྲ་བ་གི་ལམ་ལ་ཨ་ནི་རྒྱབ་སྐྱོར་བྱེད་རྒྱུ་དང་དོ་ཁུར་བྱེད་རྒྱུ་དེ་འདྲ་བྱེད་རྒྱུ་དེ་ངའི་འོས་གཞི་ཚང་པ་ཅིག་རེད་བསམ་གི་ཡོད། ང་ཚོ་ཀོང་ཀྲུའུ་དོ་ཁུར་བྱེད་ཡག་ཡོད། ཅག་དཔེ་མི་སྲིད་དགའ་བ་ཡོད། ང་ཡིད་ལ་མི་དྲན་གི། སྔོན་འཇུག་ང་ཡིད་ལ་མི་དྲན་གི། ཁྱེད་རང་གི་ལེ་ཚན་དེ་ལས་དངོས་གནས་དཔེ་མི་སྲིད་པའི་ཡག་པོ་ཞེ་དྲག་འདུག་ནམ་རྒྱུན་འདི་ཅིག་དུས་ཚོད་ཡོད་པའི་སྐབས་ཡང་ཁོམ་པ་ར་བྱུང་བ་ཡིན་ན་སོ་སོའི་ལེ་ཚན་ལ་ཡང་ཐད་གཏོང་ལ་ཡང་ལྟ་ཡག་དགའ་པོ་ཞེ་དྲག་ཡོད། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དྲང་གནས། ཁམས་བཟང་། ཁམས་བཟང་ལགས། ཁྱེད་ཀྱི་མིང་ག་རེ་ཟེར། ངའི་མིང་ལ་གཞས་པ་ཟེར་གི་རེད། སྐྱེས་ལོ་བརྒྱབ་ན་ག་འདྲ་རེད། བ་ཡ་ཏ་ཡ་བཞད། ཁྱོད་ཕ་ཡུལ་ག་ནས་རེད། ཕ་ཡུལ་ཁམས་ནང་ཆེན་རེད། ནང་ཆེན། ཁྱོད་ནམ་རྒྱུན་ད་ནོ་ཕྱི་ལོགས་ཐད་གཏོང་བྱས་ན་རེད། ད་བཅར་འདྲི་བྱས་ན་མང་པོ་ཐད་གཏོང་དེ་དུས་ཚོད་ག་ཚོད་སོང་སྟེ། དུས་ཚོད་ད་བརྩམས་ཆོས་སྐོར་ནས་ཕལ་ཆེར་ལོ་ལ་ཉེ་འགྲོ་གི་རེད། ལོ། དེ་ནས་ཐད་གཏོང་བཟོས་ནས་ཉི་མ་ཁ་ཤས་མ་གཏོགས་འགོར་ཡོད་མ་རེད། ཉི་མ་ཁ་ཤས། དེ་སྒང་ལ་ཅི་འདྲ་ད། ཚོར་བ་ཟེར། ཚོར་བ་ད་ཡག་པོ་འདུག་ཡག་པོ། ཨོ་རེད་རེད་རེད། ད་དེ་སྒང་ལ་ཁྱོད་ནམ་རྒྱུན་བརྙན་མ་གཞི་ལས་ཀ་མང་པོ་བདམས་འཇོག་རེད། དེ་ནང་ལས་ད་དུང་རང་གི་ད་བོད་ཀྱི་སྐད་དང་ཡི་གེ་རིག་གཞུང་ཐད་ལ་འབྲེལ་བ་ཡོད་ལས་ཀའི་ཤེས་བྱ་མང་པོ་ཙམ་འབྲེལ་འདུག་ག་ལ། ད་ཁྱབ་ཆེ་ཆེ་དེ་ཐོག་མའི་ཀུན་སློང་ཅི་ཡིན། ད་གཙོ་ཆེ་བ་ད་ད་འདི་གི་གནས་བབ་འདྲ་ཡིན་ན་དམིགས་བསལ་བ་རེད་བ། དེ་འདི་དུས་སྒང་ལ་ད་གྲྭ་བ་གང་ཡིན་ན་རེད། གྲྭ་བ་ཟེར་ན་ད་ཅིག་ཁྱབ་རྒྱ་ཆེན་པོ་རེད་བ། ས་ཁྱབ་རྡོ་ཁྱབ་རེད་དེ། དེ་སྒང་ལ་ད་བོད་སྐད་བཤད་མཁན་ཧ་ལས་པ་ཉུང་གི་རེད་བ། དྲང་མོ་བཤད་ན། དེ་ནས་ང་ལྟ་བུ་ཅིག་ཡིན་ན་ཡང་ཅིག་མཐོ་འབྲིང་ནས་མཐར་ཕྱིན་ཡོང་པ་དེ་འདྲ་ཅིག་རེད། དེ་འདི་སློབ་ཆེན་མ་སོང་ད་ཅིག་གྲྭ་བ་སྒང་ནས་དེ་འདྲ་གི་ལས་ཀ་ཅིག་ཐོན་ན་ཡག་པོ་ཡོད་ས་རེད་བསམ་བསམ་དེ་འདྲ་གི་ད་ག་རེ་རེད་ཅིག་བསམ་ཚུལ་འདྲ་བྱུང་སོང་། དེ་ནས་དེའི་སྐོར་ལ་མ་འོངས་པ་ཡིན་ན་ཡང་ཅིག་ག་རེ་རེད། གྲྭ་བ་སྒང་ནས་ཅིག་ལས་དོན་འདྲ་སྒྲུབ། དེ་ནས་ཞོར་དུ་ཅིག་ཕ་སྐད་མ་ཡིག་དེ་བེད་སྤྱོད་བཏང་ནས་ཡར་གྲྭ་བ་སྒང་ལ་ཅིག་སྣེ་ཁྲིད་བྱས། དེ་ནས་མ་འོངས་པ་འདྲ་ན་ཕུགས་བསམ་ག་རེ་རེད། ད་ཅིག་འཛམ་བུ་གླིང་གི་གར་སྟེགས་ཆེས་ཆེ་བའི་སྒང་ལ་དེ་ནས་ག་རེ་རེད། ད་བོད་ཀྱི་སྐད་ཡིག་དེ་ཅིག་ཁྱབ་བསྒྲགས་འདྲ་བཟོ་ཐབས་ད་དེ་འདྲའི་གི་བསམ་བློ་འདྲ་ཡོད། དེ་ནས་ད་གནད་འགག་ག་འདྲ་འདྲ་འཕྲད་ཡོང་ཧ་གོ་གི་མ་རེད་བ། ཨོ་རེད་རེད་རེད། རེད་རེད་རེད། དངོས་གནས་ད་ཀུན་སློང་གཙང་མ། ཕུགས་བསམ་ཆེན་པོ། རང་སོ་སོ་མི་སྒེར་དོན་མ་ཡིན་པ་རེད་པ། ཀུན་སློང་གཙང་མ་འདུག་ལ་ནི་ང་ལས་རྗེས་སུ་ཡི་རང་ཞུ་རྒྱུ་ཡིན། མ་ཟད་ད་ཁྱོད་ཀྱི་ནམ་རྒྱུན་ནི་འདྲའི་བཅར་འདྲི་བྱས་ཐད་གཏོང་བྱས་པའི་བརྒྱུད་རིམ་ནང་ལོགས་ལ་གནས་ཚུལ་ཆེས་ཆེ་ཤོས་དེ་ཅི་རེད། ད་གནས་ཚུལ་ཟེར་ན་ད་ཆེན་པོ་ཅིག་མི་འདུག་གཙོ་ཆེ་བ་དེ་ད་མི་འདྲ་མི་འདྲ་མང་པོ་ཡོད་རེད་བ། དེ་ནས་སོ་སོ་གི་བསམ་བློ་དང་མཐུན་གི་མ་རེད། དེ་ཡིན་དུས་དེ་ད་དཀའ་ཤོས་འདྲ་དེ་རེད་འདུག་མི་30་བསམ་པ་30། མཛོ་30་རྭ་ཅོ་60་རེད། དེ་མི་ལ་ནོར་འཁྲུལ་མེད་པ་ཡོད་མ་རེད་བ། གཞན་ལ་མཛེས་པ་མེད་པ་ཡོད་མ་རེད། དེ་ཡིན་དུས་ཅེ་ཡང་ཏོག་ཙི་ཏོག་ཙི་དེའི་སྐོར་ནས་རེད་མ་གཏོགས་གཞན་དག་ད་སྐབས་ལས་ཡང་ཏོག་ཙི་ཡོད་ན་ཡང་རང་གི་བཟོ་ཐུབ་གི་འདུག་ཨོ་རེད་རེད་རེད། རང་གི་ནམ་རྒྱུན་ཐད་གཏོང་བྱས་པའི་བརྒྱུད་རིམ་ནང་དོ་ཁུར་བྱས་རྗེས་བརྒྱུད་རིམ་ཨོ་ཕྱིན་སོང་། དུས་ཚོད་ཨོ་ཕྱིན་སོང་། དེ་ནང་ལ་ཡ་ད་མི་འདྲ་མ་འདྲ་ཐུག་གནད་དོན་འདྲ་མ་འདྲ་ཐུག་བྱེད་དུས་ཙམ་པ་ལས་ད་རང་གདོང་ཐུག་བྱེད་པའི་གི་སེམས་ཤུགས་ཡིན་ནའི་རེད། སྤོབས་པ་ཡིན་ནའི་མཐོན་པོ་འདུག་བསམ་གི། དེ་མུ་མཐུད་ང་ཚོ་ཚང་མ་ཕུགས་འདུན་བརྩིགས་པ་བྱས་ཏེ་ག་ལ་ར་འགན་འཁྲི་བརྟན་པོ་ཡིད་ལ་བཅངས། མུ་མཐུད་མདུན་དུ་མཉམ་སྐྱོད་བྱེད། ལགས་སོ་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ང་ཡ། བཀྲ་ཤིས་བདེ་ལེགས། བུ་མོ་ཡི་བཀའ་ས་ཆ་གང་གི་བུ་མོ། བུ་མོ་ཡི་བཀའ་རེ་ཕ་ཡུལ་ཕྱོགས་གི་བུ་མོ། ཨ་མདོ་བུ་མོ་ཡི་ཆུང་དྲུག་གི་བུ་མོ་རེད། ཨ་མདོ་བུ་མོ། མགོ་སྐྲ་ལོ་རྒྱ་ལྕང་ལོ་མ་རེད། གཟུགས་སྐྱེ་ལུས་ཚིག་སྒྲིག་སྙིང་མ་རེད། སྟོད་ཤ་རེད་སེམས་གི་ཕྱིར་ཆང་རེད། བྱུང་ཡ་རེད་བྱུང་ཡ་རེད་ལེ། སི་ཀ་ཅིག་གི་ཆག་པ། དཔེ་མི་སྲིད་པ་ཡག་པོ་བླངས་སོང་། དངོས་གནས་དྲང་གནས། ང་ཡིན་ན་ད་ཅིག་གླུ་བ་ཆེན་པོ་ཚོ་ཅིག་མ་རེད། ཡིན་ན་ཡང་ང་རང་རང་སོ་སོའི་ནང་གླུ་གཞས་སྒྱུ་རྩལ་ལ་ཞེ་དགའ་བ་དང་བ་ཡོད་ནི་ཟིག་ཡིན། དེ་ནས་ཁོ་ལ་རྣམ་འགྱུར་ཚང་མས་དོ་ཁུར་དང་རྒྱབ་སྐྱོར་གནང་རྒྱུ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཁོ་ཡིན་ན་ཨ་ཆོ་བོད་མི་རིགས་ཀྱི་སྲོལ་རྒྱུན་ལྡན་ནི་ཞེ་གི་ས་ངོ་མའི་གཏམ་དཔེ་རྐྱང་རྐྱང་ལམ་ནས་འགྱོ་ནི་ཟིག་རེད། དེ་ནས་ང་ཡིན་ན་ཁོ་རྗེས་སུ་ཡི་རང་ཡོད་ཟེར་རྒྱུ་དེ་ཡིན། བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ། དེ་ནས་ཡང་བསྐྱར་ཟེར་བསྡད་ཀྱི་འདུག་ག་འདྲ་བྱེད། ཡང་བསྐྱར་ཟེར་མཁན་མང་པོ་འདུག་དགའ་བསུ་ཐོབ་མཁན། འདི་གླུ་མ་ ངའི་གླུ་སྐད་འཛམ་གླིང་ལ་ཁྱབ་པ་འདི་ངའི་སྨོན་ལམ་ཡིན། ངའི་གླུ་སྐད་མི་སེམས་རེ་གསོ་བ་འདི་ངའི་སྨོན་ལམ་ཡིན། ཨོ་སྨོན་ལམ་ལ་བཏབ་པའི་ང་ཚོ། ཨོ་སྨོན་ལམ་ལ་བཀོད་པའི་ང་ཚོ། ས་དཀར་སང་རེ་ལ་སྨོན་ལམ་ལས་རྒྱུ་ཡ། ལས་ཆུ་བཞི་རེ་ལ་སྨོན་ལམ་ལས་རྒྱུ་ཡ། ཚིག་ལ་སྡུག་དང་མེད་པའི་སྨོན་ལམ་ལ། དགེ་བ་ཡོད་པའི་སྨོན་ལམ་ལ། ད་ངས་ཚིག་གཅིག་དེ་ད་དགོངས་པ་མ་ཚོམ་ཨ། ད་ཚང་མ་ད་གླུ་གཞས་འདིའི་ཚིག་གི་ནང་དོན་ན་ཚང་མ་ད་ཤེས། ས་དཀར་སང་བཀྲ་ཤིས་དགོས་ཡོད། དཀར་ད་དོན་འགྲུབ་དགོས་ནོ་གཙོ་བོ་རེད་བ། ད་དེ་ཡིན། གཞུག་མོ་ཚིག་ཡང་ངས་ད་ཡེ་ར་མ་ཤེས་ཏེ་དགོངས་པ་མ་ཚོམ་ཨ། ལགས་སོ་ལགས་སོ། ཡ་ཡ། དཔེ་མི་སྲིད་པ་ཡག་པོ་བླངས་སོང་། བཀའ་དྲིན་ཆེ་ཨ། དངོས་གནས་དྲང་གནས། ཨོ་ཡ་ཨོ་ཡ། འདི་ནས་ཞི་མི་མང་པོ་ཅིག་ཚབ་མཚོན་ནས་ང་རང་གི་དངོས་གནས་དྲང་གནས་བཀའ་དྲིན་ཆེ་ཞུ། ཨོ་ཡ་ཨོ་ཡ་ཨོ་ཡ། ཁ་ཡི་ཉི་མ་ཡ་ཁོང་རྟེན་འབྲེལ་མཚོན་བྱེད་སེམས་མཚོན་བྱེད་ཙམ་ཡིན། ཨོ་ཡ། ངས་ཁྱེད་ན་སེམས་མཚོན་བྱེད་འདི་ཡིན་ན། འདི་མི་མི་མི་ང་ཡི་ངས་སྤྲད་ཨ། ཁྱེད་འདི་ན་འདི་ང་ཚོ་ང་གཞས་གཏོང་རྒྱུ་ནམ་རྒྱུན་དེ་འདོན་ཆོག་སེམས་ཆོག་ལང་ཟེར་ན་ཁྱེད་ནི་ཧ་གོ་རྒྱུ་རེད་བ། རུ་ཡི་ལིང་ཁ་ཟེར་ན་ཝང་ཧུང་ད་ག་དེ་ཡང་དེ་འདི་ཁོ་ཡང་འོ་རང་གི་བཟོ་བཞག་ནོ་ཨ་ཆུ་ཤོ། དེ་ནང་རྩམ་པ། ནང་ན་ད་ནང་ན་ད་ཤིག་མང་བ་ཟིག་རྒུན་འབྲུམ། ད་མང་བ་ཟིག་ནང་བཞག་ནི་འདི་ཁྱེད་ནས་ཐོང་ཨ། ཞིམ་པོ་ཟིག་དེ་ཨ། འདི་ད་རྒྱ་ཆུ་མ་ལག་གི་ས་ན་པིན་ཆི་ལི་ཟིག་ད་འདི་ཤོ་གི་ཨ་ཆུ་འདི་པིན་ཆི་ལི་ཟིག་བཞག་ཡ་ད་ཁྱེད་ན་དེ་ནི་ཡ་འདི་ང་ལག་ཅན་ཡ། བཀའ་དྲིན་ཆེ་ཨ། ཨོ་ཡ་བཀའ་དྲིན་ཆེ། ད་ཁྱེད་ན་ཐད་གཏོང་ད་ཡར་ཡར་འགྱོ་ནོ་གི་ཤིག་ད་ཆི་ཟིག་གོ་ན་ཡར་གོང་འཕེལ་དུ་འགྱོ་རྒྱུ་ངའི་རེ་བ་ཡིན། ཚངས་དབྱངས་རྒྱ་མཚོའི་མགུར་གླུ་རྩོམ་པ་པོ། ཚངས་དབྱངས་རྒྱ་མཚོའི་མགུར་གླུ་རྩོམ་པ་པོ། འདི་ཚངས་དབྱངས་རྒྱ་མཚོ་ཁོང་རེད་འགྱུར། རེད་ལ། ཞུ་འདྲ་སོང་། ནི་ཞིང་ཆེན། ཞིང་ཆེན་ངས་སུ་ཐུ་བོ་ནོ་རྫོ་ལེན། ཕོ་འཁོར་ང་རྫོ་ལེན། རེད་རེད། ཀན་སུའུ། རེད། མཚོ་སྔོན། རེད་ལ། ཡུན་ནན། རེད། བོད་རང་སྐྱོང་ལྗོངས་ཤེལ་དར། རེད་ལ། ཙེ་ཁ་ན་ཨ་རོ་ཁ་ཐ། ཤི་ཉིན་ཧྲ། ཟི་ལིང་ནི་ཡིན་གྱི་མ་རེད། ཟི་ལིང་མཚོ་སྔོན་རེད་བ། མཚོ་སྔོན་རེད་བ་རེད། ཀན་སུའུ། ད་ཕལ་ཆེར་ལབ་ཚར་གི་རེད་ད། སི་ཁྲོན་ཞིང་ཆེན་གྱི། ཡུན་ནན་ལབ་ཚར་གི་རེད་བ། ཡུན་ནན། ཀན་སུའུ་ད་སི་ཁྲོན་དུ་ཡུན་ནན་ཀན་སུའུ་ཁ་རེད། ཀན་སུའུ་ཟེར་ན་ཀན་སུའུ་ཟེར་གི་འདུག་བ། ཨོ་ཡ་ལགས། ཨོ་ལགས། དེ་ནས་སི་ཁྲོན། ཨོ་ལགས། བོད་བརྒྱུད་ནང་བསྟན་ལ་གྲུབ་མཐའ་ག་ཚོད་ཡོད་རེད། བོད་བརྒྱུད་ནང་བསྟན་ལ་ད་གྲུབ་མཐའ་འདྲ་བོ་ཅིག་དེ་སྔ་ད་ལྟ་ཞོག་བསྡད་པ་ཨ་ནི་མེད་ཚར་བ་འདྲ་བོ་ཅིག་གི་ད་མང་པོ་ཅིག་ཡོད་པའི་ནང་ནས་ད་ལྟ་ཡོད་པར་དེ་ཇོ་ནང་ཚུར་བརྩིས་པ་ཡིན་ན་ཨ་ནི་དྲུག་ཙམ་ཅིག་སྤྱིར་བཏང་ཆེ་བ་དེ་འདྲ་ཅིག་ངོས་འཛིན་བྱེད་དགོས་པ་རེད། ས་དགེ་བཀའ་རྙིང་། དེ་ནས་ གཡུང་དྲུང་བོན། དེ་ནས་ཇོ་ནང་། རོ་དགེ་ལྡན་པ། ད་སྲོལ་འབྱེད་པ་པོ་སུ་རེད། རྗེ་བདག་ཉིད་ཆེན་པོ་རེད། བོད་ཡིག་སྦྱོང་རྒྱུ་དང་བོད་སྐད་གཙང་མ་རེ་བཤད་རྒྱུ་དེ་ངའི་སྙིང་ཐག་པ་ནས་བཀའ་དྲིན་དང་རེ་བ་ཡིན་ཟེར་བ་དེ་ཡིན། ནམ་རྒྱུན་སྐད་ཆ་ཞུ་བ་མ་རེད། རིང་པ་ཡིན་ན་མི་ཚེ་ཟེར་མཁན་དེ་སྐྱིད་པོ་བྱུང་ན་རིང་རུ་བཟོ་ཡ་ཡོད་མ་རེད། ཅིག་ག་རེ་ཟེར་སྡུག་པོ་བཟོས་ན་ཐུང་རུ་བཟོ་ཡ་ཡོད་མ་རེད་ཟེར་ཡ་ཞིག་ཡོད་མ་རེད། ད་གང་ལྟར་ཅིག་སོ་སོ་གི་མ་འོངས་ཀྱི་འཚོ་བ་དེ་ཁ་གཏད་ཡོང་དུས་ཙམ་པ་ཅིག་སོ་སོ་ཅིག་གི་ག་རེ་ཟེར་སེམས་ཁམས་ཡག་པོ་ཅིག་དང་ད་ག་ནང་བཞིན་ཅིག་སོ་སོ་གི་བདེ་བ་དེ་གཞན་པའི་གི་སྡུག་བསྔལ་གང་ག་མ་བཟོ། ཨ་ནི་སྐྱིད་པོ་ར་ཞིག་བསྡད། ཨ་ནི་སའི་གོ་ལའི་གི་ཅིག་གི་བྱ་བྱིའུ་གི་གསུང་སྐད་ཉན། འཁྱག་རོམ་ལ་ལྟད་མོ་ལྟ། ཆུ་བཏུང་། ཨ་ནི་དེ་འདྲས་སྐྱིད་པོ་དེ་བསྡད་ན་དེ་འདྲས་ར་ཞིག་མེད་འགྲོ་བསམ་གི་ཡོད། ཞེ་པོ་རྙོག་དྲ་ཚ་པོ་མེད་ང་བསམ་བློ། ཁྱེད་ཀྱི་བོད་ལྭ་གྱོན་པ་དང་བོད་ལྷམ་གྱོན་པ་བོད་སྐད་བཤད་པ་འདི་གི་ཐོག་ནས་ང་ལ་དངོས་གནས་ཅིག་སེམས་གཏིང་གི་ནང་དེ་ཅིག་བླ་ན་མེད་པའི་གི་སྤྲོ་བ་ཅིག་སྤྲད་བྱུང་། དེ་འདྲ་ཡིན་དུས་ང་ཚོའི་གི་ཐད་གཏོང་འདི་དང་འདི་འདྲ་བ་གི་ལམ་ལ་ཨ་ནི་རྒྱབ་སྐྱོར་བྱེད་རྒྱུ་དང་དོ་ཁུར་བྱེད་རྒྱུ་དེ་འདྲ་བྱེད་རྒྱུ་དེ་ངའི་འོས་ཤིང་འཚམ་པ་ཅིག་རེད་བསམ་གི་ཡོད། ཨ་ནི་ང་ཚོའི་གི་ཅིག་ཤེས་བྱ་རིག་གནས་དང་ང་ཚོའི་གི་ཕ་སྐད་མ་ཡིག་འདི་བླ་སྲོག་ལྟ་བུ་ཅིག་ལ་འཛིན་ཏེ་ཨ་ནི་ཅིག་ང་ཚོའི་གི་འཇིག་རྟེན་འདི་གི་ཐོག་ཏུ་ཅིག་སླེབས་ཡོང་པ་རེད། འདི་ནས་ཕར་འགྲོ་ཡོང་དུས་ཅིག་ང་ཚོའི་གི་གཟི་བརྗིད་འདྲ་བོ་ཅིག་དང་འདི་ལ་ཞབས་ཕྱི་འདྲ་བོ་ཅིག་མི་རིགས་འདི་ལ་མ་ཐོབ་ན་ཞབས་འདྲེན་འདྲ་ཅིག་མི་ཞུ་བའི་ད་དེ་འདྲའི་གི་ཅིག་རེ་བ་འདྲ་བོ་ཅིག་དུས་རྟག་ཏུ་ཆེན་པོ་ཡོད། ང་ལྟ་བུ་ཡིན་ན། ལགས་སོ་ལགས་སོ། ད་ང་རང་ཡིན་ན་དེ་འདྲའི་གི་ཅིག་མི་ཅིག་ཆགས་ན་བསམ་གི་ཡོད་མ་གཏོགས་དེ་མིན་མཁས་པ་ཆེན་པོ་ཅིག་དང་དེ་སྐད་གྲགས་ཅིག་ཆེན་པོ་ཅིག་ཕྱུག་པོ་ཆེན་པོ་ཅིག་དེ་འདྲའི་རེ་བ་ཟེར་མཁན་མེད། ལགས་སོ། འོ་དེ་འདྲ་ཅིག་རེད། ཐུགས་རྗེ་ཆེ། ད་སྨོན་ལམ་འདི་ག་རེ་རྒྱབ་དགོས་རེད་ཟེར་དུས་ཁྱེད་རྣམ་པ་ཅིག་ཐད་གཏོང་གི་ནང་དུ་རྐྱང་རྐྱང་འདར་དབྱངས་ཀྱི་ནང་དུ་རྐྱང་རྐྱང་ཁ་པར་རྐྱང་རྐྱང་ལ་མགོ་འཁོར་མ་བསྡད་པ། ང་ཚོས་ཀྱི་དེ་རིང་ཁ་སང་གི་འདི་འདྲའི་གི་ཅིག་སྤྱི་ཚོགས་ལྷིང་འཇགས། ཆ་རྐྱེན་ཡག་པོ་གོ་སྐབས་ཡག་པོ་འདི་ཚོའི་གི་ཁྲོད་དུ་རང་གི་མི་ཚེ་ལ་གཅེས་སྤྲས་བྱེད། དུས་ཚོད་ལ་དམ་འཛིན་བྱས་ཏེ་ཨ་ནི་ཤེས་བྱ་རིག་པའི་གི་གནས་ལ་བརྩོན་རོགས་གྱིས་ཟེར་རྒྱུ་གི་ད་འདི་འདྲའི་གི་ཚིག་གཉིས་ར་ཡིན། ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། ཡ་དེ་ནས་ཚེ་རིང་། ཨོ་ལགས་སོ། རྗེས་མ་ཡང་ལས་འཕྲོ་ཡོད་ན་ཡང་བསྐྱར་སློབ་ ལས་འཕྲོ་ཡོད་རེད། ང་ཚོ་ཚང་མ་བོད་པ་རེད་བ། ལས་འཕྲོ་ཡོད་ད་ཡོད། ཨོ་ཡ། ལགས་སོ། བཀའ་དྲིན་ཆེ་ལགས། ཡ་ཚེ་རིང་། ཨོ་ཡ། རེད། རྗེ་ཡ་ཟེར་སོང་། རྗེ་ཙོང་ཁ་པ་བློ་བཟང་གྲགས་པ། རེད་རེད་རེད། མཁས་གྲུབ་དགེ་ལེགས་དཔལ་བཟང་། ཨོ། རྒྱལ་ཚབ་དར་མ་རིན་ཆེན། རེད་རེད་རེད། སེ་འབྲས་དགའ་གསུམ། དགའ་ལྡན་སེ་ར་འབྲས་སྤུངས། ཨོ། བརྒྱད་ལ་ལྔ་བ། གཉའ་ཁྲི་བཙན་པོ། ཤི་ཀ་བོད་སྐད་ག་རེ་ལབ་གི་རེད། ཤི་ཀ་ཟེར་ན་ཤི་ཀ་ལ། ཤི་ཀ་ལ། ཤི་ཀ་ར། དུས་གསུམ་ག་རེ་གསུམ་རེད། དུས་གསུམ་དེ་དུས་འདས་པ། དུས་ད་ལྟ་བ། དུས་མ་འོངས་པ། 苹果བོད་སྐད་ག་རེ་ལབ་གི་རེད། ཀུ་ཤུ། ཀུ་ཤུ། ཚོགས་གཉིས། ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས། ཨོ། 橘子བོད་སྐད་ག་རེ་ལབ་གི་རེད། 橘子ཚ་ལུ་མ། ཨ་ལེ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 ། ད་ཆོས་ལ་གནོད་པ་བྱེད་མཁན་གྱི་དུས་གསུམ་ཟེར་ཡོད། ཨ་དུས་གསུམ། ད་དེ་ཟེར་ན། ཅི་ཟེར་དགོས་ཨ། ཨ་ལ། དེ་དོན་ན། རིག་གནས་དེ་གའི་ནང་མི་ཚང་མ་ལ་དྲི་བ་དྲིས་ལན་བྱས། ཨ་ནི་ག་ཟེར་དགོས་རེད་གོ། ད་ཅིག་ཚང་མ་ལ་ཡ་དྲན་གསོ་འདྲ་ཅིག་བྱས། དེ་ནི་མི་མང་ཆེ་ས་ད་དེང་སང་ལོ་ཉུང་དེ་ཚོ་གི་རྒྱག་གི་བྱེད་ཀྱི་འདུག་ཨ། འདུག་བྱས་ན་ཏིས་ཏིས་ཡ་ཅིག་འགྲོ་ས་རེད་བསམ་གྱི་འདུག་ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། ད་ང་རང་ཚོ་མི་རིགས་56ནས་བོད་རིགས་ཟེར་ཡ་དེ་སྤྱིར་བཏང་ཆ་བཞག་སོང་ན་ད་ཅིག་བྱམས་དང་སྙིང་རྗེ་ལྡན་པའི་མི་རིགས་ཤིག་ཆགས་དེ་རེད། ཨང་དང་པོ་ཅིག་དེ་ཡིན་དུས། སྐད་ཡོད་པ་ཡི་གེ་ཡོད་པའི་མི་རིགས་དེ་འདྲ་ཞིག་ཡིན་དུས་ཙམ་པ་སོ་སོ་གི་དེའི་སྐད་དེ་དང་ཡི་གེ་དེ་རྒྱུན་འཛིན་བྱེད་རྒྱུ་གལ་ཆེ་བོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་ངས་ཁྱེད་རང་ལ་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་ཡིན། ད་དངོས་གནས་ད་ང་རང་ཚོ་ལོ་ཆུང་ཆུང་གི་དེ་འདྲའི་ད་དངོས་གནས་ཐད་གཏོང་དེ་འདྲ་བརྒྱུད་བྱས་ཨ་ནི་ང་ཚོ་མི་རིགས་ཀྱི་ཤེས་ཡོན་གྱི་ད་ཕར་ཚུར་ཅིག་དེ་བྱེད་དགོས་པ་དེ་གལ་ཆེ་བོ་རེད་ལ། དེ་བཞིན་གྱི་ནམ་རྒྱུན་ད་ཁོ་རང་གིས་ཕར་ཚུར་བཅར་གནང་བ་ཡིན་ན་ལས་ང་ཚོ་བོད་མི་རིགས་ཀྱི་གཞོན་སྐྱེས་རྣམས་ཀྱིས་ཨ་ནི་ཅིག་ངོ་ཚ་བོ་མ་རེད། དེ་པ་སོ་སོ་སྐད་གསང་མཐོ་པོ་ངོས་ནས་ལས་ཤེས་པ་ཚོ་ལན་རྒྱབ་དང་མ་ཤེས་དུ་སློབ་སྦྱོང་བྱེད་དང་དེ་ཡག་པོ་རེད་བསམ་གྱི་འདུག་ལ། ཨོ་ད་ག་ཡིན། ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་ལོ། ཨ་ནི་བྱ་བ་ལམ་འགྲོ་དང་སྐུ་གཟུགས་བདེ་ཐང་ནད་མེད་ཚེ་རིང་། ཁྱིམ་ཚང་འཆམ་མཐུན་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཞིག་ཡིན། ལགས་སོ་ལགས་སོ། བཀའ་དྲིན་ཆེ། ཁྱེད་ཡང་དེ་ནང་བཞིན་འགྲོ། རོ་རོ་རོ་སུམ་ཆ་དང་ཆ་ཨོ། རིག་གནས་ཆུང་བ་ལྔ། སྙན་ངག་མངོན་བརྗོད་སྡེབ་སྦྱོར་ཟློས་གར་སྐར་རྩིས། རིག་གནས་ཆེ་བ་ལྔ། སྒྲ་རིག་པ། བཟོ་རིག་པ། གསོ་བ་རིག་པ། ཚད་མ་རིག་པ། ནང་དོན་རིག་པ། དཔེ་མི་སྲིད་པ་ཡག་པོ་འདུག་བོད་ཀྱི་རྒྱལ་པོ་ཐོག་མ། གཉའ་ཁྲི་བཙན་པོ། མཁར་གྱི་ཐོག་མ། ཡང་ལྷ། ཡང་འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་སེམས་ཅན་དང་། མི་ལྷ་ལྷ་མ་ཡིན། དམྱལ་བ་ཡི་དྭགས་དུད་འགྲོ། ཨོ་ཡ། བདེ་འགྲོ་གསུམ་ག་རེ་གསུམ་རེད། བདེ་འགྲོ་གསུམ། བདེ་འགྲོ་གསུམ་བདེ་བ་ཅན་ཞིང་ཁམས་རེད། ཡང་འཇུག་གཉིས། ཡང་འཇུག་གཉིས། ད་ལྟ་ས་ཡང་འཇུག་ཡོད། ཨ་ཡ། དྲི་བ་གསུམ་རེད་སོང་། བོད་ཀྱི་རྒྱལ་པོ་ཐོག་མ། བོད་རྒྱལ་པོ་ཐོག་མ། བོད་རྒྱལ་པོ་ཐོག་མ་ཁྲི་སྲོང་ལྡེ་བཙན། མ་རེད་ལ། དེ་སྲོང་བཙན་སྒམ་པོ་རེད། དེ་སྲོང་བཙན་སྒམ་པོ་རེད། ཕོ་བྲང་པོ་ཏ་ལ་བཞེངས་མཁན་རྒྱལ་པོ་སུའི་སྐབས་སུ་བཞེངས་པ་རེད། རྒྱལ་པོ་སྲོང་བཙན་སྒམ་པོ་ག་ཡིན་གྱི། རེད་རེད་རེད། དབྱངས་བཞི། དབྱངས་བཞི། ག་གི་ཞབས་ཀྱུ་འབྲི་མོ་ན་རོ། དབང་པོ་སྣ་ལྔ། དབང་པོ་སྣ་ལྔ། མིག་རྣ་སྣ་ལྕེ་ལུས། ཨོ་ད་ག་རེད། དེ་ནས་འབྱུང་བ་བཞི། ས་ཆུ་མེ་རླུང་། བོད་ཀྱི་པར་ཁང་ཆེན་མོ་བཞི། བོད་ཀྱི་པར་ཁང་ཆེན་མོ་བཞི་དེ་ནི། སྡེ་དགེ་པར་ཁང་། རེད་ལ། ཅོ་ནེ་པར་ཁང་། རེད། ཞོལ་པར་ཁང་། རེད། སྣར་ཐང་པར་ཁང་། དཔེ་མི་སྲིད་པ་ཡག་པོ་འདུག་གཟའ་བདུན། གཟའ་བདུན། གཟའ་ཟླ་བ། གཟའ་མིག་དམར། གཟའ་ལྷག་པ། གཟའ་ཕུར་བུ། གཟའ་པ་སངས། གཟའ་སྤེན་པ། གཟའ་ཉི་མ། སྒོ་གསུམ། སྒོ་གསུམ་དེ་ལུས་ངག་ཡིད་གསུམ་དེ་དག་བོད་ཀྱི་རྒྱལ་པོ་ཐོག་མ། བོད་རྒྱལ་ཐོག་མ་གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོ། ཁ་ཆེ་ཐོག་མ། ཁ་ཆེ་ཐོག་མ་ཡུམ་བུ་བླ་སྒང་། ད་དངོས་གནས་རང་ཚུགས་བསྟུན་དགོས་འདྲི་བ་དེ་ས་གང་སོང་ན་གཞན་གྱི་ཡང་ལུར་དགོས། ད་གཞན་གྱི་ཚང་མ་རྒྱན་ཆ་ཡིན་འདྲི། རང་གི་ནོར་ཡིན་འདྲི། ད་རང་རང་སོ་སོའི་ཕར་གི་དེ་བརྗེད་ཉན་ནི་མ་རེད། ས་གཞི་གང་དུ་ཐོན་རུང་དུ་ད་ཚང་མ་ཤུགས་རྒྱག་དགོས་ས་རེད། ཙམ་དེ་བོད་ཡིག་དེ་མར་ཉམས་འགྱོ་ས་རེད། དེ་ཉམས་སོང་ན་འུ་ཅག་མིན་ནི་གཞན་པ་ཟིག་གི་ཡར་སླར་གསོ་བྱེད་ཐུབ་ནི་མ་རེད་བསམ་གི། དེང་སང་གི་ཕྲུ་གུ་ཆུང་ཆུང་མང་པོ་ཡིན་ན་བོད་ཡིག་རྒྱག་མ་ཤེས་པ་རྒྱ་སྐད་རྒྱག་མཐོང་དུས་དངོས་གནས་སོ་སོའི་སེམས་ནང་ལོགས་ལ་ཅིག་ངོ་ཚ་མཁན་ར་ཅིག་དང་ཅིག་གནོང་འགྱོད་བྱེད་མཁན་ར་ཅིག་འདུག་སྟེ། ཕམ་ཁ་ཤས་ཀྱིས་སོ་སོའི་ཕྲུ་གུ་བོད་སྐད་རྒྱག་མ་བཅུག་བྱས་རྒྱ་སྐད་རྒྱག་དགོས་དུས་དངོས་གནས་དྲང་གནས་ཀྱི་ང་རང་ཚོའི་མི་རིགས་འདི་ཐར་ཚར་འདུག་ཨ་བསམ་བྱས་སེམས་ནང་ཡིན་ན་སྐྱོ་པོ་ཡིན་ན་ཞེད་སྣང་འདུག་སྟེ། གུས་པས་དེ་རིང་འདི་ནས་ཐད་གཏོང་ཙམ་མ་ཟད། བོད་རིགས་ཚང་མ་ལོག་གིས་རང་མི་རིགས་ཀྱི་སྐད་དེ་ཡག་པོ་སྐྱོན་རྒྱུ་དང་ཡི་གེ་དེ་ཡག་པོ་བེད་སྤྱོད་གཏང་རྒྱུ་སྙིང་ཐག་པ་ནས་རེ་བ་ཙམ་ཞུ་རྒྱུ་ཡིན། ལགས་སོ། དཔེ་མི་སྲིད་པ་ཡག་པོ་གནང་སོང་རེད་ལ། ཕྱིར་ཡང་མུ་མཐུད་ཤུགས་རྒྱབ་ཤོག་རེད། རང་ནས་འགོ་བཟུང་དངོས་གནས་དྲང་གནས་དཔེ་མི་སྲིད་པ་ཡག་པོ་འདུག་རེད། སྐུ་ཕྲེང་10པ་ཁོང་གིས་གསུངས་ལེ་རེད་ལ། པཎ་ཆེན་སྐུ་ཕྲེང་10པ་ཨོ་ཏི་རྒྱལ་མཚན་ཆོས་ཀྱི་ཁོང་གིས་གསུངས་རེད་ལ། ཕ་དམ་པའི་རུས་པ་གསེར་གྱིས་མ་བརྒྱན་ན་ཡང་། སྐྲ་དཀར་པོའི་སྐྱི་སེར་རླུང་ལ་མ་བསྐོར་རོགས། ད་ཚང་མ་ཁོ་ཐད་གཏོང་ནང་གི་བོད་རིགས་སྤུན་ཟླ་ཡོང་ན་རིགས་ཁོ་ཚང་མ་དེ་འདྲ་ཞིག་ཞུ་རྒྱུ་ཡིན། དེ་ངས་སུ་དེ་རྒྱུན་འཛིན་མཁན་གྱི་ང་ཚོ་ལོ་ཆུང་བ་ངས་སུ་རེད་ལ། རེད་ལ། ལགས་སོ་ལགས་སོ། དངོས་གནས་རེད། ཤུགས་རྒྱབ་ཤོག་རེད། ཤུགས་རྒྱབ། ཁྱེད་ཡང་དེ་ནང་བཞིན་ཤུགས་རྒྱབ་ཤོག་ལགས་སོ་ལགས་སོ་ལགས་སོ། ཤུགས་རྒྱབ་ཤོག་སྔོན་འཇུག་ལྔ། ཨོ། སྔོན་འཇུག་ལྔ་ཟེར་ནི། ཀ་ད་བ་མ་ཨ་སྔོན་འཇུག་རེད། ཨོ་ཡ། རྗེས་འཇུག་བཅུ། ག་ང་ད་ན་བ་མ་ཨ་ར་ལ་ས་རྣམས་རྗེས་འཇུག་བཅུ། ག་ང་། ཨ། ཨོ་ཏག་ཏག་རེད། ཡང་འཇུག་གཉིས། ད་ས། ད་ས་གཉིས་ཡང་འཇུག་རེད། རེད། དཔེ་མི་སྲིད་པ་ཡག་པོ་འདུག་དངོས་གནས་འདུག་སོ་བཞི། སོ་བཞི། ཕྱོགས་བཞི། ཕྱོགས་བཞི། ཨོ། ཤར་ལྷོ་ནུབ་བྱང་། ཤར་ལྷོ་ནུབ་བྱང་རེད་བ། ཨོ་ཡ། ད་དྲི་བ་གཉིས་ཡོད་རེད། ཡ། དབང་པོ་སྣ་ལྔ། ཨོ་ང་མིག་རྣ་སྣ་ལྕེ་ལུས། ཨོ། རྩ་བའི་ཁ་དོག་བཞི། རྩ་བའི་ཁ་དོག་བཞི། དཀར་སེར་དམར་ལྗང་། ཨོ་ཏག་ཏག་འགྲིག་སོང་། ཡ། ཨོ་ཡ་བཀའ་དྲིན་ཆེ། དེ་ནས་མཇུག་མཐར་བོད་རིགས་སྤུན་ཟླ་མང་པོ་ཅིག་ཐད་གཏོང་ནང་ལོགས་གསན་གཟིགས་གནང་འདོད་ཡོད་རེད་བ། ཁོང་རྣམ་པ་ཚོ་ལ་སྨོན་ལམ་ཐུང་ཐུང་ཅིག་རྒྱག་རོགས་གྱིས། ལས་ལ་ན་ཚ་མེད་ཅིང་ཕྱུགས་ལ་གོད་ཁ་ཡོང་བཀྲ་ཤིས་བདེ་ལེགས་ཞུ། ཨོ་ལགས་སོ་བཀའ་དྲིན་ཆེ་ཨ། ཨོ་ཡ། གནས་ཆུང་བ་ལྔ། འདི་ཀ་དཀའ་ཚེགས་ཆེན་པོ་རེད་གོ། རེད། སྙན་ངག་མངོན་བརྗོད་འདི་ཀ་དཀའ་ཚེགས་རེད། དྲི་བ་གསུམ་འགྲིག་སོང་པ་རེད། ད་དྲི་བ་གཉིས་མ་གཏོགས་ཡོད་མ་རེད། དྲི་བ་གཉིས་མ་གཏོགས་ཡོད་མ་རེད། ད་དྲི་བ་གཉིས། དྲི་བ་སླ་པོ་འདྲ་དགོས་ར། ཡ། དཀོན་མཆོག་གསུམ། དཀོན་མཆོག་གསུམ། དཀོན་མཆོག་གསུམ་མི་ཤེས་ཡ། མི་ཤེས། དྲན་གི་འདུག་སངས་རྒྱས་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དགེ་འདུན་དཀོན་མཆོག་ཨོ། དེ་དྲི་བ་འགྲིག་ཆ་བཟོ་དགོས་ད་ག་རེ་རེད། ཁྱེད་རྣམ་པ་ཁོང་རྣམ་པ་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་མང་པོ་ཡོད་རེད་བ། ཁོང་རྣམ་པ་ཚོ་གཅིག་འདྲ་རེད། ད་ལྟ་དྲི་བ་དེ་འགྲིག་སོང་གི་རེད་ཟེར་མཁན་ཚང་མ་ལོག་གི་ཨང་ཐེ་མེད་ཅིག་ནས་ཤོག་ཡ། ཐེ་མེད་ཅིག་ད་ལྟ་དྲི་བ་དེ་འགྲིག་སོང་གི་རེད་ཟེར་མཁན་ཚང་མ་ལོག་གི་ཐེ་མེད་ཅིག་ནས་རོགས་གྱིས། འགྲིག་མ་སོང་ཟེར་མཁན་ཚོས་ཨང་གི་དྲུག་པ་ཅིག་རྒྱག་རོགས། འགྲིག་སོང་འགྲིག་སོང་འགྲིག་སོང་ཟེར་ད་ཕྱིར་རྒྱབ་སྐྱོར་བཟོ་གི་འདུག་ཡ་ད་དྲི་བ་གཅིག་མ་གཏོགས་ཡོད་མ་རེད་ལེ། གཟའ་འཁོར་བདུན། གཟའ་འཁོར་བདུན། གཟའ་ཟླ་བ། རེད། ཟླ་བ་སྤེན་པ། དེ་འདྲ་ཟིག་བདུན་དགོས་རེད། རེད་རེད་བདུན་དགོས། ཟླ་བ་སྤེན་པ། མིག་དམར། རེད། པ་སངས། རེད། ཉི་མ། རེད། ལྷག་པ། རེད། གཅིག་ལ་སོང་། དྲུག་རེད། གཟའ་དྲུག་གཟའ་བདུན། གཟའ་བདུན། ལབ་མ་སོང་ཨེ། གཅིག་གཟའ་ཕུར་བུ་ལབ་སོང་། ཕུར་བུ་ལབ་སོང་། ལབ་སོང་ཨེ། ཡ་དེ་མགོ་གཅིག་ལབ། གཟའ་ཟླ་བ་སྤེན་པ་ཉི་མ་ལྷག་པ་པ་སངས་ཕུར་བུ། དྲུག་རེད་ལ། མ་རེད། གཟའ་ཟླ་བ་སྤེན་པ་ཉི་མ་པ་སངས། སྤེན་པ་ཕུར་བུ། ཨོ་གཅིག་ལབ་མ་དེ། ཟླ་བ་མཚམས་ནི་ག་རེ་རེད་ལ། གཟའ་ཟླ་བ་མཚམས་ནི། གཟའ་མིག་དམར་ལབ་སོང་། བཀའ་དྲིན་ཆེ་ཨ། དངོས་གནས་དྲང་གནས་བཀའ་དྲིན་ཆེ། མུ་མཐུད་ཤུགས་རྒྱག་རོགས་བྱེད་རེད། ཨོ་ཡ། ཁྱེད་བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད། ད་ལྟ་ད་སློབ་གྲྭ་ནས་མར་ཐོན་ཡོད་རེད་བ། སློབ་ཆེན་ཡིན་ད་མཐོ་འབྲིང་ཡིན། མཐོ་འབྲིང་། མཐོ་འབྲིང་ནས་མར་ཐོན་ད་ལས་ཀ་ལས་བསྡད་ཡོད་རེད་བ། ཡ་ཤུགས་རྒྱབ་དགོས་རེད། ད་དྲི་བ་གང་ལ་མུ་མཐུད་ཅིག་འགྲོ། དངོས་གནས་དྲང་གནས་སྙིང་རྗེ་མོ་འདྲ་འདུག་ ཡ་ཁྱེད་རྣམ་པ་ཚོས་གི་དྲི་བ་མུ་མཐུད་ཁོང་ལ་དྲིས་ཟིན་མཁན་ཚོ་ཨང་གི་ཐེ་མེད་ཅིག་ནས་ཤོག་རེད། ཐེ་མེད་ཅིག་ཐེ་མེད་ཅིག་ནས་ཤོག་དེ་འདྲ་གཉིས་འཁོར་སོང་རེད། གཅིག་བཙོང་དགོས། གཅིག་བཙོང་དགོས། ཡ། དྲི་བ་སླ་པོ་འདྲ་ཡོང་རེད། སྐྲག་དགོས་གི་མ་རེད། དབྱངས་བཞི། དབྱངས་བཞི། ག་གི་ཞབས་ཀྱུ་འབྲི་མོ་ན་རོ། བོད་ཀྱི་ཡི་གེ་ལ་དབྱེ་ན་དུ་ཡོད། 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 གཉིས། གཉིས། ག་རེ་རེད། བོད་ཀྱི་ཡི་གེ་དབྱེ་ན་གཉིས་ཡོད་ཟེར་ད་དེ་ནི། ག་རེ་གཉིས་རེད། ངོ་ཚ་དགོས་གི་མ་རེད། གསུངས་དང་། དབུ་ཅན་དང་དབུ་མེད་མ་རེད་ལ། དབུ་ཅན་དབུ་མེད་མ་རེད་ལ་དེ། མི་མི་ཤེས་ད། ཨ་ལ། འདྲ་གི་ཤོད་དུ་ཕུ་ན་ཙེ་ཤིང་རུ་པ་པོ་ན་ཙེ་ཤིང་། ཨོ། ད་མོ་སི་ཁྲོང་དོ། ཡ་ད་ཁྱེད་ལ་འདྲ་རེད། དང་པོ་འདྲ། མགོ་མཇུག་ག་སང་ཡག་པོ་ཅིག་ཡོང་གི་རེད། དྲི་བ་འདྲི་ཆི། ཡ་ད། ཁྱེད་ལ་དུས་ཚོད་ག་ལེ་ཅིག་ཁྱེད་མགྱོགས་མ་འགྲོ་རེད། ང་ཚོ་ཀོང་ཀྲུའུ་དོ་ཁུར་ཞིག་ཡག་ཡོད། ཅག་དཔེ་མི་སྲིད་དགའ་བ་ཡོད། ལགས་སོ་ལགས་སོ། བཀྲ་ཤིས་ཁ་ཐག་དེ་ཀོང་ཡིན་ད། ལགས་སོ་ལགས་སོ། བཀའ་དྲིན་ཆེ། ང་ཡ། ང་མ་གཞི་རིག་གནས་སུ་མཁས་མེད། སློབ་གྲྭ་མཁས་འགྲོ་མ་མྱོང་། ཡིན་ན་མི་ཤོག་ཤོག་འདི་ང་དགའ་བོ་ཡོད། ལགས་སོ་ལགས། དགའ་བོ་ཡོད་དགོས་རྒྱུ་མཚན་གང་ཡིན། བོད་མི་རིགས་ཀྱི་རིག་གནས་དེ་བོད་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས། བོད་མི་རིགས་ཀྱི་སྐད་ཡིག་ཁྱབ་གདལ་གཏོང་ཉིན་རེད་བ། ཤོག་རྟག་པར་དེ་འགྲོ་གི་རེད་བ། ངས་ཀྱི་བལྟས་བསྡད་ཡོད། ཡིན་ནའི་དེང་སང་བོད་མི་ཁག་ཅིག་གིས་དྲི་བ་དགོས་དུས་དོགས་པ་ཞིག་འདུག་བ། སྐོར་ར་སྐོར། ཨ་ནི། དྲི་བ་གི་དུས་ཚོད་རྒྱབ་སྐྱོར་མི་བྱེད། དོགས་པ་ཞིག་དྲི་བ་ལན་མི་རྒྱག་ཞིག་འདུག་བ། དེ་ཐབས་སྐྱོ་བོ་རེད་བ། དེ་དགོས་རེད་བ། ང་ཚོ་མི་རིགས་ལ་རྒྱབ་སྐྱོར་གྱི་རྣམ་པ་དགོས་རེད་བ། ཁག་ཅིག་རྒྱབ་སྐྱོར་བྱེད་ཀྱི་མི་འདུག་བ། བཀྲ་ཤིས་བདེ་ལེགས་ཡིན་ད། ཨ་ཡ་དེ་སེམས་ཚོང་ཚོད་ཙམ་ཡིན་ལ་དེ་ནང་འགྲོ་རོགས་གྱིས། ཐུགས་རྗེ་ཆེ། རྟེན་འབྲེལ་ཙམ་རེད་བ་ལ། ཤོག་གི་དྲི་བ་དེ་གི་ཡོང་ཡོད། བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ་ལ། དེ་ཁོང་དྲི་བ་ཁ་ཤས་ཅིག་འདྲི་རེད། ཐུགས་རྗེ་ཆེ། རྟེན་འབྲེལ་ཙམ་དྲི་བ་ཁ་ཤས་ཅིག་འདྲི་རེད་ལ། ལོ་ལོ་ཐུགས་རྗེ་ཆེ། ཕ་ཡུལ་ག་ནས་རེད་ལ། ཕ་ཡུལ་ནག་ཆུ། ཤི་དང་ནག་ཆུ་ཧྲི། སྤང་ཁ་ཞིག་མ་ཤེས་ཡང་། ང་དེ་ཡིན། བོད་པ་ཚང་གི་ཚོང་ཚབ་ཡིན། བོད་པ་ཚང་ཅ་ལག་བོད་པ་ཚང་ཀུང་སི་གི་ཚོང་རྒྱག་ཡིན། ང་ཨང་པོ་ཅུང་ཞིག་འདི་འདྲ་ཡིན། ཤོག་ལ། ངའི་གི་ཕྱོགས་ལ་རེ་བ་ཁ་ཤས་ཤིག་ཤོག་ཡོད། ཤོག་གི་ང་ལ་དྲི་བ་དེ་ཚོ་བསྐུལ་རོགས། བཀའ་དྲིན་ཆེ། ལགས་སོ་ལགས་སོ། འགྲིག་གི་རེད་ལ། ལགས་སོ། ཁོང་ལ་བོད་ཡིག་སྦྱང་མྱོང་ཡོད་ར་ཅིག་ལ། བོད་ཡིག་སྦྱང་མྱོང་མེད་དེ་ཡིན་ནའི་ད་ང་མི་ལོ་གཞོན་པོ་རེད་བ། ཏོག་ཙམ་ཅིག་ཧ་གོ་བྱུང་། ལགས་སོ་ལགས་སོ། དོན་སྙིང་ག་རེ་མེད་རེད་ལ། དོན་སྙིང་དེ་སོ་སོ་དོན་དེ་གཞན་དག་དོན། དཔེ་མི་སྲིད་པ་ཡག་པོ་འདུག་དངོས་གནས་དྲང་གནས། ཡ་དེ་ནས་ཁྱེད་ལ་དྲི་བ་ལྔ་འདྲ་རེད། དྲི་བ་ལྔ། ཁོང་ལ་དྲི་བ་ལྔ་རྟེན་འབྲེལ་མཚོན་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཁྱེད་རང་དོན་གཞན་དོན་རེད་བ། ཨོ། དོན་སྙིང་། དོན་སྙིང་ནི་རང་དོན་གཞན་དོན། རྒྱ་གར་གྱི་རིགས་ཆེན་པོ་བཞི། རྒྱ་གར་གྱི་རིགས་ཆེན་པོ་བཞི་ཟེར་དེ་ངས་ཀྱི་ལན་ཐེབས་མ་སོང་། ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སོ། དེ་ནས་བོད་བརྒྱུད་ནང་བསྟན་ལ་གྲུབ་མཐའ་ག་ཚོད་ཡོད་རེད། བོད་བརྒྱུད་ནང་བསྟན་ལ་གྲུབ་མཐའ་དེ་ཡོད་རེད། བཀའ་བརྒྱུད་ས་སྐྱ་དགེ་ལུགས་རྙིང་མ། དེའི་ཐོག་ལ་ཇོ་ནང་བོན་པོ། རེད་རེད་རེད། དཔེ་མི་སྲིད་པ་ཡག་པོ་གསུངས་སོང་། བདེ་འགྲོ་གསུམ། བདེ་འགྲོ་གསུམ། བདེ་བ་ཅན་ནས་སྐྱེ་ཡག་གི་བདེ་འགྲོ་གསུམ། རེད་རེད་རེད། ང་ཚོ་བལྟས་ནས་དེ་འདྲ་བྱེད་ཀྱི་རེད། ང་ཚོ་སྐད་ཆ་ལབ་འདི་དེ་གི་བྱེད་ཀྱི་རེད། དེ་འདྲ་ཟེར་གྱི་རེད། ད་མཐོ་རིས། མཐོ་རིས། མཐོ་རིས་གསུམ། མཐོ་རིས་གསུམ་དང་ངན་སོང་གསུམ་ཟེར་གྱི་རེད། རེད། བདེ་འགྲོ་དེ་མཐོ་རིས་གསུམ་པོ་ཁོངས་གཏོགས་རེད་བ། རེད་ལ། དེ་ནས་སྐུ་གསུམ། སྐུ་དེ་ཡང་འདི་སྐུ་དེ། སྐུ་ཟེར་སྐུ་དེ་ཡང་འདི་སྐུ་དེ། སྐུ་ཟེར་ན་ད་སྤྱིར་བཏང་། ལྷ་སྐུ། ཨོ། ལྷ་སྐུ་སྐུ་གསུམ་ཨེ། ལྷ་སྐུ་སྐུ་གསུམ་འདི་ཧ་གོ་མ་སོང་། ཐུགས་རྗེ་ཆེ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་རེད་བ་ལ། ཨོ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཡང་ངས་ཤེས་སོང་། ཆོས་སྐུ་དང་ལོངས་སྐུ་སྤྲུལ་སྐུ་གསུམ་རེད་བ། རེད། ཨོ་ད་ངས་དྲན་སོང་། བཀའ་དྲིན་ཆེ། དྲན་གསོ་གནང་བ་བཀའ་དྲིན་ཆེ། ང་ཚོ་ཁོང་ལ་ཡང་བསྐྱར་དེ་འདྲ་ཅིག་ཨ་ལས་ང་ཐོབ་རྒྱག་གོ་རྒྱག་གྲོ་ཉེར་ཆེ། རང་མགོ་ཅན་ཡི་གེ་ག་ཚོད་རེད། རང་མགོ་ཅན་ཡི་གེ་12། ཁྱེད་རང་གི་ལེ་ཚན་དེ་ལས་དངོས་གནས་དཔེ་མི་སྲིད་པའི་ཡག་པོ་ཞིག་དྲངས་འདུག་ནམ་རྒྱུན་འདི་ཅིག་དུས་ དུས་ཚོད་ཡོད་པའི་སྐབས་ལ་ཡང་ཁོམ་པ་ར་བྱུང་བ་ཡིན་ན་སོ་སོའི་ལེ་ཚན་ལ་ཡང་ཐད་གཏོང་ལ་ཡང་ལྟ་ཡག་དགའ་པོ་ཞེ་དྲག་ཡོད། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དྲང་གནས། ཡ་དེ་ནས་དེ་རིང་ང་གི་ཐད་གཏོང་འདི་ལ་མྱོང་ཚོར་མི་འདྲ་བ་ག་འདྲ་བྱུང་སོང་ཅེས་ཐད་གཏོང་ནང་ལོགས་ལ་ཡང་ ཡག་པོ་ཞེ་དྲག་འདུག་ད་ཁྱེད་རང་གི་ཐད་གཏོང་དེ་ཡང་ཆ་བཞག་པ་ཡིན་ན་ཅིག་དྲི་བ་དྲིས་ལན་ཅིག་ད་མང་ཚོགས་ལ་ཡང་ཆ་བཞག་པ་ཡིན་ན་ཅིག་ལས་སླ་པོ་བྱས། ད་གཙོ་བོ་དེ་ག་རེ་དར་ཁྱབ་བྱས་རེད་ཟེར་ན། ད་ཅིག་ང་ཚོའི་ཕ་སྐད་དེ་མི་ཚང་མས་ཤེས་ཡག་ཅིག་འདི་དར་ཁྱབ་བྱས་དེ་རེད་འདུག་ད་ཅིག་ད་ལྟ་སྤྱི་ཚོགས་ཀྱི་འཕེལ་རྒྱས་དང་སྦྲགས་བྱས་མི་མང་པོ་ཅིག་གིས་མིང་ཚིག་མང་པོ་ཅིག་ད་སོ་སོའི་ཕ་སྐད་ཐོག་ནས་བཤད་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་ཆགས་བཞག་འདུག་རེད། ད་ཅིག་རྒན་གོག་ཅིག་ནས་ལས་ཅིག་དུས་ཁ་པར་ཁ་པར་ཀྱང་ཧྲོའུ་ཅི་ཟེར་མི་ཤེས་ཅིག་ཁ་པར་ཁ་ནས་ཡང་མ་ཐོན་ཡག་ཅིག་འདི་བསམ་བློ་ཞིག་གཏོང་དུས་དངོས་གནས་བློ་ཕམ་དགོས་ཡག་ཅིག་རེད་ཤག་རེད་ལ་དངོས་གནས། ཨ་ནི་ད་བྱས་ཙང་ང་ཚོ་གཞོན་སྐྱེས་ཚོ་ང་རའི་ལྟ་བ་ནང་ལ་ཡང་ཅིག་དེ་རིང་ཁ་སང་གཞོན་སྐྱེས་དེ་ཚོ་ཅིག་ཡང་ཅིག་སོ་སོའི་མི་རིགས་དང་ད་མི་ད་ལྟ་རྒྱལ་ཁབ་སྲིད་ཇུས་བཟང་པོ་དེ་འདྲས་ཅིག་སྒང་ལ་ཡང་མི་ཅིག་སོ་སོའི་མི་རིགས་ཀྱི་རིག་གནས་དེ་ག་ལ་ཡང་དེ་བས་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་འདྲས་ཅིག་ཡོད་རེད་པ། ད་དེའི་སྒང་ལ་ཡང་ང་ཚོས་བརྩོན་ལེན་བྱེད་དགོས་རེད་ཤག་ད་ཁ་ཤས་ཀྱིས་ཟེར་ན་ཅིག་སོ་སོའི་སྤུ་གུས་བོད་ཡིག་སྦྱང་དུས་ཙམ་པ་ཡང་ག་འདྲས་སོགས་རེད། ཨ་ཙི་ད་བོད་ཡིག་སྦྱང་དུས་སྐུ་ལས་ཁག་པོ་ཞེ་དྲག་འདུག་ད་སྤུ་གུ་སྡུག་པོ་དེ་འདྲས་སྟེར་གྱི་མེད་ཟེར་མཁན་འདྲས་འདུག་ཨ། འདྲས་ཐུག་དུས་ཡང་ངས་ང་རས་ག་འདྲས་ལོག་རེད། ང་རའི་ལྟ་བ་ཐོག་ནས་ཅིག་སློབ་གསོ་རྒྱག་གི་ཡོད། དཀའ་ལས་ཁག་དགོས་ཡ་གང་ཡང་ཡོད་མ་རེད། ག་ལེ་ག་ལེ་སྦྱངས་པ་ཡིན་ན་ག་ལེ་ག་ལེ་ཤེས་ཀྱི་རེད་པ། རེད་ལ། ཅིག་ལམ་སང་མི་སྤུ་གུ་ཡ་གང་གོ་ལོ་ཤེས་དགོས་ཡོད་ཟེར་ན་ཏག་ཏག་དེ་མ་རེད་པ། རེད་རེད་ལ། ཅིག་གལ་སྲིད་ཁོ་ཚོས་མ་སྦྱངས་ན་ཞུ་གོ་སྟོང་ཉིད་ལ་ཡ་ཕྱིན་པ་ཡིན་ན་བློ་ཕམ་པོ་ག་ཚོད་མ་རེད། རེད། དེ་ནས་ ངོ་གཅིག་ནས་ཡིན་ན་ད་མི་དེ་ཚོ་གང་གོ་ཀྲུང་ཧྭ་མི་རིགས་ཀྱི་རིག་གནས་ཀྱི་གྲུབ་ཆ་གལ་ཆེན་ཞིག་ཆགས་བསྡད་ཡོད་རེད་པ། རེད་ལ། ཅིག་སྟོང་པ་ཆགས་པ་ཡིན་ན་བློ་ཕམ་དགོས་ཡ་ཞིག་རེད། རེད་རེད། ད་བློ་ཕམ་དགོས་ཡ་དེ་ད་ཅིག་སོག་པོ་ས་དེ་རེད་པ། སོག་པོའི་སྐད་དེ་ད་དཔེ་སྟོང་འགྲོ་འདུག་པ། རེད་ལ། ཅིག་ཡང་སྔོག་ཡོང་དུས་ཙམ་པ་དངོས་གནས་དཀའ་ལས་ཁག་པོ་ཞེ་དྲག་ཡོད་མ་རེད། ལགས་སོ་ལགས་སོ། རེད་པ། ད་ཅི་འདྲ་པོ་དེ་རིང་གི་ག་རེ་རེད། ད་ང་རང་གི་ཐད་གཏོང་གི་ལེ་ཚན་ལ་དེ་འདྲའི་སྐད་ཆ་བཤད་དེ་འདྲ་ཡིན་ན་དངོས་གནས་དྲང་གནས་དཔེ་དགའ་པོ་བྱུང་སོང་རེད། མུ་མཐུད་ནས་ཡང་ང་ལ་སེམས་ཚོར་ག་རེ་རེད། ད་སེམས་འགུལ་མི་འདྲ་བ་ཐེབས་སོང་། ཡང་ཅིག་ག་རེ་རེད། མུ་མཐུད་ནས་ག་འདྲ་བྱེད་དགོས་འདུག་ཧ་གོ་དེ་འདྲ་གི་བསམ་བློ་མང་པོ་ཅིག་སྤྲད་སོང་། དངོས་གནས་དྲང་གནས་བཀའ་དྲིན་ཆེ་ཞུ་གི་ཡིན། དེ་ནས་མཇུག་མཐར་སྨོན་ལམ་ཡག་པོ་ཅིག་རྒྱག་རོགས་གྱིས། ཅིག་མ་འོངས་ཁྱེད་རང་གི་ལེ་ཚན་དེ་ཡག་ཐོག་ཡག་བརྩེགས་ཡོང་བ་དང་། ད་ག་ནང་བཞིན་ད་ང་ཚོའི་ད་ལྟ་ཐད་གཏོང་གཟིགས་དང་གཟིགས་བཞིན་པའི་གཟིགས་མོ་བ་ལྷན་རྒྱས་ཡིན་ནའི་ལས་ཅིག་མ་འོངས་པའི་ལོ་ཟླའི་ནང་ལ་ཡང་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་གང་བསམ་ལས་ལ་རེ་བའི་འབྲས་བཟང་སྨིན་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ལགས་སོ། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དྲང་གནས། ཁ་པར། ཁ་པར་རེད་པ། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དཔེ་ཡག་པོ་འདུག་ལགས། དེ་ང་རང་གྱོན་འདུག་ཅེས་དེ་ལ་ག་རེ་ཟེར་གི་རེད་ལགས། ཕྱུ་པ། ཁ་ནང་ལ་སོ་ལྟ་ཡོད་རེད། སོ་བདུན་ཡོད་རེད། སོ་བདུན། ངས་ཕར་ལྟ་འདུག་དུས་སོ་མང་པོ་ཅིག་མཐོང་གི་འདུག་ལགས། སོ་ཅོ་མེད། ཨ་ལ། འབུ་མེད། དེ་སྐད་མ་པ་མེད། མར་མི་དྭགས་གསུམ། མར་མི་དྭགས་གསུམ། མགར་རིན་པོ་ཆེ། རྒྱལ་པོ་སྲོང་བཙན་སྒམ་པོ། མཁན་པོ་བོ་དྷི་ས་ཏྭ། མ་རེད་མ་རེད། ཨོ་མ་ལ་མི་ལ་རས་པ། ག་འཇོག་མ་འཇོག་ལ་ཉེ་མ་རེད་ད། ག་འཇོག་མ་འཇོག་ཡ་ཡ་ཡ། ག་རེ་ཟེར་ལ། མི་ལ་རས་པ། ཨོ། ད་འགྲིག་འདུག་མར་པ། ཨོ་ལགས་སོ་ལགས་སོ་ལགས་སོ། དྭགས་པོ་པ། ལགས་སོ་ལགས་སོ་ལགས་སོ། འགྲིག་བྱུང་། མིང་ཟེར་ཡ་དེ་ལ། མིང་ལ་འདོད་ཆགས་དང་རྗེས་གྲུབ་གཉིས་ཡོད། ཨོ་རེད་རེད་རེད་ལ། ཕུ་ཐོག་ལ་བོད་སྐད་ག་རེ་ལབ། རྒུན་འབྲུམ། ཨོ། ཡབ་རྟ་བདུན། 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 ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། མ་ཡ་བཏགས་མྱ། ཕ་ཡ་བཏགས་ཕ། ཕ་ཡ་བཏགས་ཕྱ། ཨོ་ཡ། རེད་ལ། ཉིན་མཚན་ཆ་གཉིས་ག་རེ་གཉིས་རེད་ལ། ཉིན་མཚན་ཆ་གཉིས་ཉིན་མོ་དང་མཚན་མོ། ཨོ། དེ་ནས་ཅོ་ཅོ་ལ་བོད་སྐད་ག་རེ་ལབ་དགོས་རེད། ཅོ་ཅོ་ལ་ཨ་ཞང་ཟེར་རེད། ཨོ་འགྲིག་བྱུང་། ས་སྐྱ་ལེགས་བཤད་རྩོམ་པ་པོ་སུ་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། བོད་ཀྱི་ཡི་གེ་ལ་དབྱེ་ན་དུ་ཡོད་ལ། གཉིས། གཉིས་ཡོད་རེད་བ། ག་རེ་གཉིས་རེད། དབྱངས་དང་གསལ་བྱེད། ནོར་བུ་རང་ལ་ཡོད་དེ་ནོར་བུ་ནོར་ཉན་མ་འདུག་ན་ནོར་བུ་གཞན་ལ་ཤོར་དུས་དེ་ནི་སྙིང་ལོག་དེ་ལ་ཚང་དེ་ནི་ཁྱེད་ཀྱིས་ཕན་པས། དེ་ནི་ང་དང་ང་འདྲ་བའི་ཚང་མ་གིས་བོད་སྐད་མང་ཙམ་རྒྱག་རོགས་བྱེད་རོགས་ཞུ་རྒྱུ་ཡིན། དེ་ནི་ཚང་མ་བཀའ་དྲིན་ཆེ། བོད་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་མིང་སྲིང་ཚང་མ་བྱ་བ་ལམ་འགྲོ་ཅི་བསམ་དོན་འགྲུབ་ནད་མེད་ཚེ་རིང་ས་ཁ་བཟང་བཀྲ་ཤིས་ལས་ཅི་ལེགས་དོན་འགྲུབ། ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། ཨོ་ཡ། ཡ་དེ་མུ་མཐུད་ཤུགས་རྒྱག་ཤོག་རེད། ང་ཚོ་རྣམས་མཉམ་དུ་ཤུགས་རྒྱག་ཡ་ཡ་ཡ། ལྷ་སའི་གྲོང་གི་མི་ཚོགས་ཀྱི་ངོ་གདོང་སྐྱ་ཐང་ཐང་གྲང་ཤུམ་ཤུམ། མི་གཅིག་པའི་སྐྲ་མདོག་དང་མི་འདྲ་བའི་སྐད་དང་ཁོ་ཚོས་ཅི་ཞིག་བསམ་གྱིན་འདྲ་མིན་གྱི་སྤྱི་ཚོགས་བསྐྲུན། ཞོགས་པའི་ཉི་ཟེར་གྱི་པང་ནས་ཉི་མ་ལ་སེམས་འཁྱག་རོགས་མ་བྱས་དགུན་ཆུ་བཞིན་རྣམ་པ་ཚང་ལས་དོན་ལ་ཧ་ཅང་ཆགས། ཇོ་ཤན་རྒྱལ་བའི་དད་ལྡན་པ་དེ་ཚོས་སྤུ་ལོང་གཡོ་བའི་གདུང་འབོད་ཀྱིས་ངའི་ནང་སེམས་ཀྱི་སྐྱིད་ཆུ་ཡང་ཡང་སྒུལ་བྱུང་། ལྷ་ས་ནི་དགའ་སྐྱོ་ཟུང་གིས་གྲུབ་པའི་སྣང་བ་ཞིག་རེད། བགྲེས་པོ་དག་གིས་འཁོར་བཟང་ཕྲེང་ཐག་གིས་གཅོད་པ་དང་གཞོན་པ་ཚོ་གཞན་དུ་འགྱུར་བའི་གཤིས་ཀ་དང་སྐད་ཆ། མདོར་ན་ངས་ཆེས་དྭངས་གཙང་གི་ལྷ་སའི་ངོ་གདོང་དེ་མཐོང་ཐུབ་མ་བྱུང་། མི་ཚོགས་ཀྱི་ངོ་གདོང་ཡང་མཐོང་མ་སོང་། བཀའ་དྲིན་ཆེ། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དྲང་གནས་དཔེ་ཡག་པོ།